པུར་ལ་གནས་ཚུལ་ཚ་པོ་ཚ་པོ་ཅིག་ག་རེ་ཤག་ལབ་ན་རོ། གནས་ཚུལ་ཚ་པོ་ཚ་པོ་ལེ་ཊེསི་ཨབ་ཌེཊ་འདྲ་བོ་ཅིག་འདུག་ད་ལྟ་བར་དུ་རོ། ཧར་པ་པུར་སླེབས་སོང་གའི་སི། ཧར་པ་པུར་ལ་དེ་ལས་ཀ་ཡོད་ང་། ཉིན་གུང་གི་ཆུ་ཚོད་11་ཕྱེད་ཀ་12་ཟིན་པ་ཅིག་མ་ཟ་ཡོད་མ་ཟ། ད་དེ་རིང་ལྟ་རན་ད་ཁོང་ཚོ་དགོན་པ་ས་མོག་མོག་དེ། ལ་ཁན་ཝ་ལ་མོག་མོག་དེ་ད་རྒྱུན་རིང་པོ་ཟ་ཡ་ར་མ། ད་དེ་རིང་ལྟ་རན་ད་མོག་མོག་ཕོན་ཅིག་བཏང་འོ་རོ་དང་པོ། གའི་སི་ཕའི་ནལ་ལི་འདུག་བྱས་ནས་ལས་ཀ་ཚར་སོང་རོ། བར་ཐི་སར་ཊི་ཕི་ཀེཊ་དེ་ད་ཚར་བ་འགྲོ་གི་རེད། དེ་བཟོས་ས་དེ་ང་དཀོན་མཆོག་སྐོར་ར་སྐོར་ར་རྒྱག་ཡིན་པ། ད་དེ་ང་སྐོར་ར་རྒྱག་པ་ནང་བཞིན་ངེད་ཀྱི་པབ་ལིག་ལྟད་མོ་ལྟ་མཁན་གལ་སྲིད་ལེ་མོན་ཧོ་སི་པི་ཊལ་ལ་སྨན་ཁང་ལ་སྤུ་གུ་ཌི་ལི་ཝ་རི་ཆགས་རྒྱུ་ཡིན་ན། ཨ་ནི་སྐོར་ར་མ་ཐེབས་ཆེད་དུ་ད་ངེད་ཀྱི་འདུག་བྱས་ནས་ལོ་ཀེ་ཤན་སྟོན་གྱི་ཡོད་རོ། Let's check out guys. དེ་ནི་ཕར་ཐོན་རེད་ཤག་ཨ་ནི་ཧར་པ་པུར་ནས་ལ་ཁན་ཝ་ལ་མ་འགྲོ་སྔོན་ནས་དེ་དཀྱིལ་མ་ནས་རོ་ལ་ཁ་ཚུར་འཛུལ་ས་ཞིག་འདུག་ཡོ། འོ་དེ་ནི་ཚུར་བར་ཐི་སར་ཊི་ཕི་ཀེཊ་དེ་ཚར་རོ། འདུག་བྱས་ནས་མི་འདོད་ཁ་ལག་ཟ་ག་སླེབས་པ། ལན་ཆི་ཊུ་ག་བ་རེད། ལ་ཁན་ཝ་ལ་འདི་སྒང་དེ་རུབ་ཊོབ་ཅིག་འདུག་ས། སྡེ་བ་གཅིག་ལ་རུབ་ཊོབ་ཅིག་ཡོད་ས་རེད། ཁ་སང་མི་ཚོ་པར་འགྲོ་རྒྱབ་བི་ཌིའོ་བླུགས་འདུག་འོ་དེ་ཐོག་ཁ་དེ་ཡིན་ས་རེད། དེ་དེ་ཐོག་ཁ་དེ་རེད། དེ་ཐོག་ཁ་ཞིག་འདུག་འོ་དེ་རུབ་ཊོབ་རེད་ལབ་དགོས་རེད། ད་ཕ་གི་དེ་ཕ་གི་དེ་དེ་ད། Tibetan Rooftop Restaurant ས། ད་ང་ད་ཕ་གིར་འགྲོ་གི་ཡོད། རུབ་ཊོབ་དགའ་བོ་མེད་བ། དགོན་པ་སབ་ཀྱི་ལག་པ་དེ་ཁོ་རང་ནི་བྲོ་བ་སྐོར་ཁ་ཁ་ཡོད་རེད། ཕའི་ནལ་ལི་སླེབས་ད་དེ། ལ་ཁན་ཝ་ལ། ཡོད་པ་ད་དེ་ལ་མི་ད་སྨྱོན་པ་རེད། ཁ་ལག་ཟ་མཁན་ད། ཁ་ཟས་ཀི་ལོ་3་བྱས། སོ་ཀི་ལོ་2། སྒོར་མོ་800། 850་ཆགས། 850། ཨོན་ལན་བཏང་ག་ག་ཅིག་རྩམ་པ་སྤུས་གཙང་འདུག་ད་དེ་ཉོས་ཡིན་ན་ད་ལྟ། མལ་ཊི་གི་རེན་ཡོད་དེ། དེ་བག་ས་གཉིས་ཀ་ཏག་ཏག་རེད་འདུག་ད། ད་དེ་ཆང་ས་དང་རྟེན་འབྲེལ་ལ་རེད་ཤག་ཕ་གི་དེ་ཁ་ལག་དང་ཞོགས་ཇ་མཉམ་ལྟ་ར་རེད་ཤག་དེ་མལ་ཊི་གི་རེན། དེ་མལ་ཊི་གི་རེན་རེད་བ། ཨོ་ཞིམ་པོ་འདི། དེ་ཞིམ་པ་རེད། འདི་ང་ལ་འདི་སྤྲད་སོང་། ཁ་ཅིག་སྤྲད་འདི། འདི་མཆོད་པ་བཤམས་མེད་དང་ཟ་ཡ་འགྲིག་གོ་ཟ་གོ་ད་འདི་དཔེ་ཞིམ་པོ་འདི་ཡང་གོང་ཡང་ཆེ་རེད་འདི། འདི་ག་ཚོད་རེད། 170། ཨ་ལེ། འདི་170། ཕ་གི་དེ་170། ཕ་གི་170། དེ་འདུག་ད་ལ་ཨ་ཅག་འགྲམ་ལ་ཁན་ཝ་ལ་ད་ཛོ་རོ་འདུག་ད་བ་སྐྱོ་ཤོ་མ་ཤི་ད། དཀོན་མཆོག་ཡ་ཡ། ཨོ་ཡ། ཐུགས་རྗེ་ཆེ། ཨོ་ཚེ་རིང་། ཨོ་ཡ། དེ་བཟོས་འདུག་ཕ་རེཤ་ཕ་རེཤ། ཕ་རེཤ་ཕ་རེཤ་བཟོས་འདུག་ལ་ཁན་ཝ་ལ། ཡ་ཡ། ཉིན་གུང་མོག་མོག་སྟར་ཀ་ལེན་པ་ད་མཉམ་དུ་རྩམ་པ་ཉོས། ཨ་ཊ་ཇ་ཁ་ཧབ་སེ་ཉོས། ཧབ་སེ་ཧྲུག་ཧྲུག་ཉོས་ཕྱིན་པ། ད་དུང་ད་ཁ་ལག་དེ་ལྟར་རོ། ཨ་ནི་ཤར་འགྲོ་ཡིན་ནང་ལ། ཨོ་བསོད་ནམས་ད་ནི་ལས་ཀ་ཅིག་ལྷག་ཡོད་རེད། ཕྱུ་པ་བཙེམ་མི་ལྷག་ཡོད། ཧ་བ་པུར་ལ་ཕྱུ་པ་ཡག་པོ་བཙེམ་གི་འདུག་ས། ད་ལྟའོ་ག་འདྲ་འདུག་རྣམ་པ་ཚོ་སྟོན་འོ་ར། ད་སི། ལས་མོག་མོག Oh my God. Morning guys, good morning. ད་འགྲོ་དེ་ཡོད་ད། ད་ང་དེ་ད་དེ་རིང་མོ་ཊ་སར་བིས་བྱེད་ག་འགྲོ་ཡིན་པ། ཡ་ད་ལོ་གཅིག་ཏག་ཏག་འགྲོ་སར་བིས་བྱེད་མེད་བ། ཀི་ལོ་མི་ཊར་1000་བརྒལ་སོང་ཡོད། ཅི་ཙམ་1000་བརྒལ་ན་སར་བིས་བྱེད་དགོས་རེད། འདི་ག་ད་ན་ལམ་ཁ་བསྡད་ཡོད་ཧ་གོ་ཡོད། འདི་གི་དེ་ལ་བུ་ཆུང་གི་གཞས་ཅིག་ཡོད་ཁ་རེ། ཡིད་ཆེས་མེད་ལས། ཨོ་སིས་ཊམ་རེད་དཀོན་མཆོག་གཞས་ཡོད་སྙན་པོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོད་ཡག་པོ་བཏང་ཇོ་རོ། རྐང་པ་འདྲ་བོར་ནེམ་ཤོག་འདུག་ད་གའི་ཨེ་སི་ལེ་ཊར་ཇོ་རོ་མོ། སེམས་པ་ཕི་ལིང་ཇོ་རོ། ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཡོམ་ཏར་ཏར་སྭཱ་ཧཱ། ཡོད་དང་ཇོ་རོ། One hour later. रात के 8 बज चुका है। देखो ना, आज तो पता नहीं, खतरनाक रोड। मुझे फोमो का फुल फॉर्म तो नहीं पता, पर ལམ་ཁ་དང་སྨྱོན་པ་རེད། ཇོ་རོ་མོ་དེ་རིང་ཧའི་ཝེ་སའུ་ཐི་འོ་དེ་པུ་ར་ནོར་ཤོས་རོ་རེད་ད། पर एक चीज है जिसमें I am the boss. Oh my God. ད་ལེ་རུ་འདུག་ད་ང་ཚོ་ཇུས་གཏོགས་པུར་ལ་ཇུས་གཏོགས་པུར། ཇུས་གཏོགས་པུར་ལ་ལེ་རུ་འདུག་ལེ་ད་དེ། ད་རིང་གང་ཞིག་ཧའི་ཝེ་གསར་བ་ཅིག་བཟོས་འདུག་ཡ། འདི་གི་རོ་ཨ་དཀོན་མཆོག་གསུམ་ལམ་ཁ་པུ་ར་མགོ་ན་བཅུག་སོང་ང་ནི་ཇོ་འདི་ཚོ་མ་གཞི་ད་ཡར་རྒྱས་ད་བཏང་གོ་རོ་རྒྱ་གར་ལས་དེ་རོ། པུ་ར་ཧའི་ཝེ་ཕ་ལའི་ཨོ་ཝར་བཟོས་རོ་ལམ་ཁ་པུ་ར་འཁྲུག་བཅུག་ཡོད་ཅོ། ཨོ་མགོ་ན་བཅུག་ཅོ་ཟིན་དེ་ཇམ་འདི་འདྲ་འདུག་ད་ད་ལྟ་དགོང་དག་གི་ཆུ་ཚོད་8་པ་ཟིན་རོ་འདུག Finally guys, तो अभी 1 घंटा मान लो, मान के चलो, ཇུས་གཏོགས་པུར་ལས་ལ། 8 बजने वाला है, 8। Crazy, crazy. སྐྱིད་པོ་འདུག་ཡ། ག་རི་ཕུལ་སར་ཝིས་ཡིན་པ། ཞོགས་ཀས་རང་ཕུལ་སར་ཝིས་བྱེད་རེད། རྣམ་པ་ཚོ་མཐོང་ཡོད་བི་ཌིའོ་ལ་རོ། ད་ད་ལྟ་འདུག་བྱས་ནས་ང་དེ་ཇུས་གཏོགས་པུར་སླེབས་རུ་འདུག་ཨ་ནི་ཇུས་གཏོགས་པུར་གནས་སྟངས་ག་འདྲས་འདུག་རྣམ་པ་ཚོ་ལ་ངེད་ཀྱིས་ཨབ་ཌེཊ་ཅིག་ཅིག་སྟོན་གི་འདུག་བྱེད་གོ། Finally guys, ད་ད་ད་ང་བྱས་བསོད་ནམས་བྱས་ཆོས་ནོར་ང་ཚོ་གསུམ་ཡོད་རེད། ད་འདི་འདི་ལ་ང་བྱས་འདི་ལ་འགྲོ་དེ་ཡོད་ད། ཆོས་ནོར་ད་སྙིང་རྗེ་ཉག་དེ་སུ་ད་དཀའ་ལས་ཀྲི་ཀྲི་སྐོར་ལ་ཡོད། ཡིན་ནའི་དཀའ་ལས་མི་སི་ད་གང་ག་རེ་ན་ད་འཛུལ་བསྡད་དེ་ར། ད་ཡིན་ནའི་འགྲོ་དེ་གོ་ར་འོ་དེ་ནང་བསྡད་དེ་ད་ཡང་འགྲོ་དེ་དེ་ལོག་ར། སོ་ཡ་ཡིན་ནའི་ཁོ་ངུ་མ་སོང་ག་རེ་ཡིན་ན་མིན་ན་ཡོ། ཨ་མ་ཨ་མ་སྡུག་སྡུག་མཉམ་དུ་ཡོད་ཀྱི་རོ་འདི་གི་རིང་གི་རེད། ཨོ་ཁེ། ཡང་རེད་ལ་ཡིན་ན། ཤར་རེད་ཤར་ཀེ། Finally རུམ་ལ་སླེབས་སོང་ད། ཇུས་གཏོགས་པུར་ལ་སླེབས་ཡིན། ཐག་ར་ཆོས་ཀྱི་དཀོན་མཆོག་གསུམ། ཨེ་ངའི་བུ་ད། ག་ཅི་ཟེར་བ་ཡ། ཇུས་གཏོགས་པུར་ལ་སླེབས་ནས་ད་དེ་རུམ་ད་རང་དེ་ཁ་ལག་ཅིག་མངགས་ཡིན་པ། ད་ལི། ང་དང་བསོད་ནམས་ང་གཉིས། ང་རང་བི་ལོག་ལྟ་འདོད་ད། ང་ལྟ་ཡ་ཅེ་རང་མ་སོང་། ཨ་ནི་ད་རིང་རང་སླེབས་ཡིན། ཆུ་ཚོད་8་པ་ལ་སླེབས་སོང་། ཅི་གང་ནས་དེ་ག་ཅི་ལབ་ན་རོ། ད་རིང་འདི་ལམ་ཁ་པུ་ར་ཅེན་ཇི་ཆགས་ཤག་ཡ། ཧའི་ཝེ་འདི་བེད་ཀོ་ར་ཕ་ལའི་ཨོ་ཝར་བཟོས་འདུག་ཡ། འདི་གི་རོཌ་པུ་ར་ཕུལ་འདི་གི་འདི་མ་གར་ཆགས་ཡོད་ཅོ། གོ་ན་ཡོད་ཅོ་ཡ། ཕའི་ནལ་ལི་ད་དེ་ཇུས་གཏོགས་པུར་སླེབས་ཚར་ཡིན། ནས་རུམ་དཔེ་ཡག་པོ་འདུག་འགྲིག་ཤག་མི་འདུག་རུམ་ཡག་པོ་འདུག་རུམ་ད་ར་རེད། ཤང་རི་ལ། ད་འདི་བ་དེ་ཇ་དུ་ཀན་ཅིག་ཡོད། ཇ་དུ་ཀན་གི་ད་ག་ར་རུམ་ཅིག་འདུག་རུམ་དཔེ་ཡག་པོ་འདུག་འགྲིག་ཤག་ཧོང་ས་ཡག་པོ་འདུག་ཨེ་སི་འདུག་ཨེ་སི་ད་ད་ལྟ་དགོས་ཡ་ཡོད་མ་རེད། ད་མཇུག་མ་ཅ་ལག་སྟོན་ག་ཡོང་དུས་ཡང་དེ་བ་ལ་བསྡད་ན་ཡག་པོ་འདུག་ཡ། མི་གསུམ་ཞིག་མཉམ་དུ་བསྡད་རོགས། པེ་ཤ་ཌི་ཝའིཌ་བྱེད་ན་རོགས། འགྲིག་ཤག་ཡག་པོ་འདུག་ཨོ་ཁེ། Good morning guys, good morning, good morning. ཀྱ་དོ། Welcome to channel. པུར་ཇུས་གཏོགས་པུར་རོ། Welcome to our ཁུང་ཀ་channel. ལས་ཇོ། དེ་ཇ་བཏུང་དེ་ཡོ་ཇུས་གཏོགས་པུར། ང་ངའི་བི་ལོག་དེ་ག་བ་ག་ས་འགྲོ་གོ་ར་ད། ད་དེ་ག་ཟིན་ནང་ལ་ལྡི་ལི་ནས་ནང་ལས་ནང་ནས་ཡང་དེ་ཇུས་གཏོགས་པུར་སླེབས་ཚར་ད་དེ། ཨ་ནི་གའི་སི་རུམ་དེ་དེ་ག་རང་རེད། ཤང་རི་ལ་གེ་སི་ཧའུ་སི་ཡོ། འདི། པུ་ཁོ་རང་ཡང་ངུ་གི་འདུག་ཡར་ལངས་ད་ལ་གོ་ད་ཁོ་རང་ཡར་ལངས་ད་ལ་གོ་རུམ་ཡག་པོ་འདུག་འགྲིག་ཤག་དེ་འདུག་རུམ་འདུག་ཨོ་ཁེ་འདུག་དེ་པ་ལང་གསུམ་འདུག་ཁྲུས་ཁང་འདུག་ཊི་ཝི་འདུག་ཝའི་ཕའི་དེ་ཚོ་ད་སྨྱོན་པ་རེད། དཔེ་ཡག་པོ་འདུག་ཡོད་ཕ་སི་ཊི་ཡོ། སི་པིཌ་ཡོད་ཡག་པོ་འདུག་ད་ཡ་ང་གཉིས་ཇ་ཅིག་བཏུང་ཨ་ནི་འདི་མ་བྷི་རེག་ཕ་སི་ཅིག་ཟ་རོ། ཨ་ནི་དེ་རྗེས་ལ་ད་ལས་ཀ་འགྲོ་ཡ་རེད། ཇོབ་འགྲོ་ཡ་རེད། ད་ལས་ཀ་ལས་ཇོ། རྣམ་པ་ཚོ་གིས་ངའི་བི་ལོག་དེ་ད་ལྟ་བར་དུ་གསར་པ་ལྟ་བསྡད་ཡོད་ན། ད་ལྟ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གྱིས། ལའིཀ་བྱེད་མེད་ན་གནང་རོགས་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་ནས་Let's see རོ། ཨ་ནི་ང་ཚོ་དེ་རིང་ག་རེ་བྱེད་ཀྱི་འདུག་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་གོ་ཨོ་ཁེ། ཡ་ཨ་ནི་གནམ་གཤིས་ཝེ་དར་ཆིལ་ཏག་ཏག་འདུག་ད་ཝེ་དར་ཨབ་ཌེཊ་འདུག་ཏག་ཏག་འདུག་དེ་ལས་ཧང་སང་གྲང་མོ་མི་འདུག་ཡོ། མོ་ཊ་ནི་ད་ག་རང་བ་དེ་ཁོ་རང་ལ་པག་བྱས་ནས་བཞག་ཡོད། ད་ལམ་ཁ་ཁོ་རང་ཟུར་དེ་བཞག་ཡོད་པ། ད་ད་ལྟ་སི་ཛིན་མ་རོ། འདི་གི་ལ་ལ་དེ་ཚོ་ཚོང་ཁང་ཕྱེ་གི་མི་འདུག་ཨོ་དེ་འདྲ་རེད། ཡ་ཡ་ནི་གའི་སི་ནི་ཨོ་ཁེ། This is my life. ཨ་དེ་ངའི་ལའིཕ་རེད་དེ། ད་འགྲོ་དོ་ཡང་དེ་ཚོང་རྟགས་ཕྱེ་ནས་ཡང་དེ་བོག་རེ་དེ་ཚོ་ཁྱེར་ནས་པར་སལ། པར་སལ། ཚུར་ཉོ་དུས་བོག་རེ་དཀར་པོ་ཆེན་པོ་ཆེན་པོ་རེད་དེ་གས། ད་ཕར་སྤྲད་དུས་བོག་རེ་དཀར་པོ་ཆུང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 ་སྤྲད་དགོས། དེ་ངའི་མོ་ཊ་དེ་བཞག་བཞག་དེ། ཨོ་ཡ་རེད་ལེ། ཨོ་ངོ་། ཉིན་གུང་ཁ་ལག་སླེབས་སོང་ལེ། གའི་སི་ད་ལས་ཀ་ཏིས་ཅིག་ཚར་སོང་རོ། ཐང་ཆད་སོང་། ཐང་ཆད་སོང་མིན་སི་ད་ཁ་ལོག་རོ། ད་བྲེལ་བ་ཚུབ་ཚུབ་ཅིག་རྔམ་ཚ་པོ་བྱས་ནས་བྱས་མི་འདུག་དེ་ལས་ཀ་དེ་ང་གཙང་མ་བྱེད་དགོས་རོ། འདི་གི་ཕའི་ནལ་ལི་ནི་ལས་ཀ་ ཨོལ་མོ་སི་50་60་ཚར་སོང་ཡོ། ཉིན་གུང་ཁ་ལག་ང་ཡིན་བྱས་བསོད་ནམས་ང་ཡིན་དེ་འགྲོ། བསོད་ནམས་ཀ་ཅི་ཆི་ཀིན་རེད། ང་གཉིས་ཀ་མིག་སི་རེད། ད་པ་ནིར་རེད། ང་རང་གཅིག་པ་ནིར་ང་ཡིན། པ་ནིར་དེ་ཞོགས་ཀས་དང་དགོང་དག་ཁ་ལག་ཞིམ་པོ་བྱུང་སོང་། འདི་གི་པ་ནིར་ཞིམ་པོ་འདུག་འདི་ཆི་ཀིན་རེད། Let's see. འདི་ཆོས་ནོར་ནི་ཉར་དེ་བཞག་ཨོ་ཀེ། གའི་ད་ལྟ་དེ་ཇུ་ཏོ་པུར་ལ་གནས་ཚུལ་ཚ་པོ་ཚ་པོ་ཅིག་ག་རེ་བཤད་ལབ་ན་རོ། གནས་ཚུལ་ཚ་པོ་ཚ་པོ་ལེ་ཊེ་སི་ཨབ་ཌེ་ཊི་འདྲ་བོ་ཅིག་འདུག་ད་ལྟ་བར་དུ་རོ། འདི་རྣམ་པ་ཚོ་ལ་ངས་ཀྱི་ཅིག་ལབ་ན་འགྲོ་བསམ་སོང་། ཨ་ནི་འདི་དང་མཉམ་དུ་ང་ད་ག་ལབ་དགོས་རེད། བརྙན་ཐུང་འདི་ད་ག་རང་འདུག་ཕྱིན་མཚམས་བཞག་གི་ཡིན་རོ། གནས་ཚུལ་ཚ་པོ་ག་རེ་བཤད་ལབ་ན་རྣམ་པ་ཚོ་མགྱོགས་པོ་ལབ་ད་ག་ལབ་ག་ལབ་ག་ཕ་ཊ་ཕ་ཊ། ཆོས་ནོར་ལབ་ག་གནས་ཚུལ་ཚ་པོ་འདི་ད་ལྟ་ང་རང་ཚོ་གི་ཇུ་ཏོ་པུར་ལ་བོད་པ་ཟ་ཁང་བཅས་མི་འདུག་ད། ཨ་ནི་ཨ་འདི་འདྲ་པ་རྐང་གཅིག་འདུག་འདི་ནི་མཚམས་མཚམས་ཆད་ཀྱི་འདུག་མཚམས་མཚམས་ཆད་ཀྱི་མི་འདུག་ཁ་ལག་ཡག་པོ་རག་གི་མི་འདུག་ད་འདི་ད་ལྟ་ད་ག་རང་གི་གནས་ཚུལ་ཚ་པོ་ཚ་པོ་ཅིག་རེད་ཤག་ཇུ་ཏོ་པུར་གི། ཨོ་ཁེ། ཡ་ཡ་ཨོ་ཁེ། ཨ་ནི་བཱའི་བཱའི། ཨ་ནི་ཚེ་རིང་ཚེ་རིང་། ཨ་ནི་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་བི་ལོག་འདི་ཌེ་ལི་བི་ལོག་འདི་བཟོ་ཡས་ཀྱི་ངེད་ཀྱི་ཅེ་ལེན་ཇི་ཡིན། ད་ང་རང་ཅེ་ལེན་ཇི་ཡིན་པ། ག་ཚོད་དང་བཟོ་ཐུབ་ཀྱི་འདུག་ང་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོ། ད་ངས་100་རག་ནའི་རེད། 50་རག་ནའི་རེད། I will try, you know. Okay, ཨ་ནི་bye, take care, have a nice day. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཆོས་ནོར་ངུ་འདུག་ཡ་བསྐྱར་ལ་འོང་ད་ཁོ། ཡ་ཡ་ཡ། ཨ་ནི་བཱའི་བཱའི། བཱའི།